历史记住了这一天，1951年5月23日，这不是和平协议，这是一场在武力威胁下用伪造印章盖下的。 ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་གནང་མཁན་ཀུན་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ང་ངག་དབང་བྱང་ཆུབ་ཡིན། ཕྱི་ཟླ་5པའི་ཚེས་23གྱི་ཉིན་མོ་དེ་ལ་ད་ལྟ་ད་རྒྱ་ནག་གི་བཙན་འོག་ལ་ཨ་ནི་ཆིངས་ཡིག་དོན་ཚན་17བཞག་པའི་གི་གནད་དོན་དང་འབྲེལ་ནས་ཨ་ནི་ད་ལྟའི་ཆ་ལ་ཡ་མི་ལོ་ཧྲིལ་པོ་75འཁོར་བའི་གི་དུས་དྲན་ཞིག་ཆགས་བསྡད་ཀྱི་ཡོད་རེད། རྩ་བའི་ཨ་ནི་ཆིངས་ཡིག་དོན་ཚན་17དེ་ད་རྒྱ་ནག་ཁོ་རང་ཚོ་གི་ད་ལྟ་ཚུལ་བཞིན་དུ་ལག་བསྟར་མ་བྱས་པའི་རྐྱེན་གྱིས་ཨ་ནི་1959ཟླ་བ་6པའི་ཚེས་20ལ་ཡ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨ་ནི་དེ་ཡ་རྩིས་མེད་དུ་ཁྲིམས་ཀྱི་ཐོག་ནས་ད་ནུས་པ་མེད་པའི་དུ་ཞིག་ངོས་འཛིན་ཞིག་གནང་ཡོད་རེད། འདི་དང་འབྲེལ་བྱས་ད་ཁ་སང་ད་ལྟ་ཕྱི་ཟླ་5པའི་ཚེས་23གྱི་ཉིན་མོ་དེ་ལ་ནི་ས་ཆ་གང་སར་ལ་ཡ་དུ་བོད་མིའི་འདུས་སྡོད་ས་གནས་གང་སར་ལ་ཡ་དུ་ལས་འགུལ་སྤེལ་ཡོད་རེད། ཨ་ནི་ལྷག་པར་དུ་ད་ལྟ་ཐའེ་ཝན་ནང་ལོགས་ལ་ཆ་མཚོན་པ་ཡིན་ན་ཨ་ནི་འདི་དང་འབྲེལ་བའི་གི་ཐོག་ལ་ཡ་གནད་དོན་འདི་དང་རེད། ཡང་ཐའེ་ཝན་ཁོ་རང་ཚོ་གི་གྱ་སྟོན་གྱི་གནད་དོན་དང་འདི་འདྲའི་གི་བྱས་བྱས་གཞི་རྒྱ་ཆེ་བའི་ལས་འགུལ་ཞིག་ཏུ་སྤེལ་ཤག་སོང་ཙང་ད་རིང་གི་ང་ཚོའི་རླུང་འཕྲིན་ཁང་གི་ལས་རིམ་འདིའི་ནང་ལ་ཡ་ཨ་ནི་བོད་དང་ཐའེ་ཝན་འགྲོ་བ་མིའི་ཐོབ་ཐང་གི་འབྲེལ་མཐུད་ཚོགས་པའི་གི་དྲུང་ཆེ་ཨ་ནི་ད་ལྟ་བཀྲ་ཤིས་ཚེ་རིང་ལགས་མཉམ་ཞུགས་གནང་གི་ཡོད། ཨ་ནི་བཀྲ་ཤིས་ཚེ་རིང་ལགས་ཐོག་མར་ང་ཚོའི་བཅར་འདྲིའི་ལས་རིམ་ཐོག་ཕེབས་པར་དགའ་བསུ་ཞུ་གི་ཡིན། བཀྲ་ཤིས་བདེ་ལེགས། ལགས་སེ། རྩ་བའི་ད་ལྟ་ཆིངས་ཡིག་དོན་ཚན་17དེ་བཙན་འོག་ལ་བཞག་པའི་གི་གནད་དོན་ཅིག་ཆགས་བསྡད་ཀྱི་ཡོད་རེད། ཨ་ནི་ད་ལྟའི་ཆ་ལ་ཡ་ད་ལོ་75དུ་འཁོར་བའི་གི་ཉིན་མོ་ཅིག་ཆགས་བསྡད་ཀྱི་ཡོད་རེད། ཨ་ནི་རྩ་བའི་རྣམ་པ་ཚོ་ཁ་སང་ཐའེ་པེ་ནང་ལོགས་ལ་ཨ་ནི་ད་ལྟ་འདི་དང་འབྲེལ་བའི་གི་གཞི་རྒྱ་ཆེ་བའི་ལས་འགུལ་ཅིག་སྤེལ་ཤག་རྩ་བའི་འདིའི་ལས་འགུལ་འདི་ག་འདྲའི་འདྲ་བོ་ཆགས་ཀྱི་ཡོད་ན། ཨ་ནི་མི་ཚོགས་ད་ལྟ་གོ་ཡ་བྱས་ན་8000ལྷག་ཙམ་དུ་མཉམ་ཞུགས་གནང་རེད་གསུང་གི་འདུག་འདི་ནང་ལོགས་ལ་ཤུགས་ཆེ་འདི་རྒྱ་རིགས་ཆགས་བསྡད་ཀྱི་འདུག་རྩ་བའི་གནད་དོན་འདི་ཚོ་ག་འདྲ་ཡིན་ན་འདི་ཅིག་ངོ་སྤྲོད་ཞིག་གནང་ན་ལགས། ལགས་སེ། རེད། སྤྱིར་བཏང་ད་འདི་ཕྱི་ཟླ་5པའི་ཚེས་23འདི་གི་ཆེད་དུ་དམིགས་བསལ་ད་ལྟ་བར་དུ་ང་ཚོ་བོད་པའི་ངོས་ནས་ཅིག་གཞི་རྒྱ་ཆེན་པོའི་ལས་འགུལ་དང་དེ་འདྲའི་སྤེལ་མ་མྱོང་རེད་དེ། ཡིན་པ་ཡིན་ནའི་ལ་ད་5པའི་23གྱི་སྒང་ལ་ད་གྲོས་གླེང་རེད་དེ་ཅིག་གང་ལྟར་འདི་སྒང་ལ་གྲོས་བསྡུར་བྱས་དང་གྲོས་མོལ་གྲོས་གླེང་བྱས་དང་འདི་འདྲའི་གི་ད་ལས་གཞི་འདི་མང་པོ་བྱུང་ཡོད་རེད་དེ། ཡིན་པ་ཡིན་ནའི་ལ་ད་ཐེ་ཝན་གྱི་ནང་ཐོག་མར་འདི་ལས་གཞི་དེ་འགོ་མ་བཙུགས་སྔོན་ལ་ཨ་ནི་ཐེ་ཝན་གྱི་གཞུང་འབྲེལ་མ་ཡིན་པའི་ཚོགས་པ་གཉིས་ཀྱིས་ཨ་ནི་ད་བོད་དང་ཐེ་ཝན་འགྲོ་བ་མིའི་ཐོབ་ཐང་དང་ཐེ་ཝན་Friends of Tibet ལབ་ཞིག་སྔོན་མ་ཡོད་རེད། ད་ཡིན་ནའི་ཕྱིས་སུ་ལོ་ཁ་ཤས་ཤིག་རིང་ཁོང་ཚོ་གི་ལས་འགུལ་སྤེལ་དེ་ཚོ་ཉུང་དུ་འགྲོ་རེད་མ་གཏོགས། ཡིན་ད་Friends of Tibet དང་ཨ་ནི་བོད་དང་ཐེ་ཝན་འགྲོ་བ་མིའི་ཐོབ་ཐང་དེ་ནི་ང་གཉིས་ཚོགས་པ་གཉིས་ཕར་སྐད་བཏང་གནང་སོང་། དེ་སྐབས་དུ་ཨ་ནི་ད་སྤྱིར་བཏང་ངའི་ཚོགས་པ་དེ་ཆ་བཞག་གི་ཡིན་ན་ཐེ་ཝན་གྱི་དེབ་སྐྱེལ་བྱས་བཞག་པའི་ཨ་ནི་ཐེ་ཝན་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཅིག་ཆགས་ཀྱི་ཡོད་རེད་དེ། ཡིན་ན་ད་འདི་ཚོགས་པ་དེ་གསར་འཛུགས་བྱེད་མཁན་དེ་ང་རང་ཡིན་པ་སོང་ཙང་ཐོག་མར་ཚོགས་པ་བཙུགས་པའི་སྐབས་དུ་དམིགས་ཡུལ་དེ་ཨ་ནི་བོད་དང་བོད་པའི་གི་གང་ལྟར་ང་ཚོའི་ཆབ་སྲིད་དང་འབྲེལ་བའི་གི་ཨ་ནི་ཅིག་ལས་གཞི་སྤེལ་གྱི་ཆེད་དུ་ཨ་ནི་ཚོགས་པ་དེ་བཙུགས་བཞག་ཡོད་རེད། ཨ་ནི་དེ་མཇུག་དེ་ད་གང་ལྟར་ཅིག་སྐྱབས་མགོན་རིན་པོ་ཆེ་གི་མཇལ་ཁ་དང་བཀའ་སློབ་རབ་དང་རིམ་པ་མང་པོ་ཞུས་ཡོད་རེད། ཨ་ནི་བཀའ་སློབ་ཀྱི་ནང་ལ་ཡང་བོད་པའི་གི་འགྲོ་བ་མིའི་ཐོབ་ཐང་ཙམ་མ་ཡིན་པའི་ཨ་ནི་ཐེ་ཝན་རེད། དམིགས་བསལ་གྱི་རྒྱ་ནག་ནང་ལ་འགྲོ་བ་མིའི་ཐོབ་ཐང་དཀའ་ངལ་ཞུ་བར་འགྲོ་རྒྱ་ནག་དང་ཧོང་ཀོང་དང་ཨ་དེ་ནི་ཚང་མའི་གི་ཆེད་དུ་ཡང་ཨ་ནི་ཁྱེད་རང་ཚོ་ལས་ཀ་བྱེད་དགོས་རེད་ཟེར་དེ་འདྲའི་བཀའ་སློབ་ཕེབས་ཡོད་རེད། དེ་བྱས་ད་དེ་ཉིན་མོ་དེ་ཨ་ནི་ཁོ་རང་ཚོ་ཡང་མ་སྐད་ཆ་དྲིས་ཡོང་དུས། ད་ངས་ཀྱི་ཐད་ཀར་འདི་སྐབས་སུ་ད་འདི་ང་ཚོ་ཚོགས་པ་བཞི་གིས་ཐོག་མར་གྲོས་བསྡུར་བྱས་པའི་སྐབས་ཀྱི་གནས་ཚུལ་ཞིག་རེད། ད་འདི་དུས་ངས་ཁོ་རང་ཚོར་ག་རེ་ཞུས་ཡོད་ན། སྤྱིར་བཏང་ད་ངེད་ཀྱི་ཚོགས་པ་དེ་ཡང་བོད་དང་ཐེ་ཝན་ལ་དུས་བོད་དང་ཐེ་ཝན་གཉིས་ཆར་གྱི་ཨ་ནི་བཙུགས་བཞག་པའི་གི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཆགས་ཀྱི་ཡོད་རེད། ཡིན་པ་ཡིན་ཡང་ང་བོད་མི་གང་ཟག་ཅིག་གི་ངོས་ནས་ཨ་ནི་ཁྱེད་ཚོ་ལ་ཞུ་ཡོད་ལ། ཨ་ནི་ད་རིང་འདི་ལས་འགུལ་ཆེན་པོ་འདི་སྤེལ་པ་ཡིན་པ་ཡིན་ན། ད་ཡིན་ན་བོད་པའི་གི་རྒྱལ་རབས་ལོ་རྒྱུས་ལ་དངོས་ཡོད་ཀྱི་གནས་ཚུལ་ལ་གཞི་བཞག་བྱས། ཨ་ནི་ཐེ་ཝན་གྱི་མི་མང་ལ་གཉིད་སད་དགོས་ཀྱི་ཡོད་ན་རེད། ཐེ་ཝན་མི་མང་ཚོ་ལ་ཡང་ད་ཅིག་ག་འདྲ་རྒྱ་ནག་དང་བོད་ཀྱི་བར་ལ་ཨ་ནི་ཅིག་ཕྱི་ལོ་1951གི་ལོ་ལ་ཨ་ནི་དོན་ཚན་17གྱི་དུས་དེ་ཡང་ཨ་ནི་ཅིག་དངོས་ཡོད་ཀྱི་གནས་ཚུལ་ལ་གཞི་བཞག་ནས་ཨ་ནི་ཁྱེད་རང་ཚོ་དེ་འདྲ་ཟེར་ཡང་ཐེ་ཝན་མི་མང་ལ་གོ་རྟོགས་གནང་གི་ཡོད་པ་ཡིན་ན་ནི་ཨ་ནི་ང་བོད་མི་ཞིག་ངོས་ནས་རྒྱབ་སྐྱོར་གནང་ཐུབ་ཀྱི་རེད། ཡང་དེ་མིན་གྱི་ཡང་ཅིག་ག་འདྲ་ད་ལྟའི་རྒྱ་ནག་གིས་བཟོས་བཞག་པའི་གི་ཨ་ནི་བོད་རང་སྐྱོང་ལྗོངས་ཀྱི་ནང་ལ་ཤིས་ཙང་ཙི་ཙི་ཆུས་ལབ་ཡོད་རེད་བ། འདི་བོད་རང་སྐྱོང་ལྗོངས་ཀྱི་ནང་ལ་ཡ་ཨ་ནི་ཡང་ཅིག་ཕྱི་ཟླ་5པའི་ཏ་རིག་23ལ་ཁོང་ཚོ་གི་མཛད་སྒོ་གི་ངོས་ནས་ཅིག་ག་འདྲ་ཅིག་སེ་ལི་བྷི་རེ་ཤིན་ཅིག་མཛད་སྒོ་ཞིག་བཙུགས་བྱས། ཨ་ནི་དངོས་གནས་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱིས་བོད་ཨ་ནི་ཞི་བའི་བཅིངས་འགྲོལ་བཏང་བྱས། ཨ་ནི་ཞེ་པོ་ཅིག་ད་རྒྱ་ནག་གཞུང་མཉམ་དུ་ལ་ཡ་ཨ་ནི་ཅིག་མོས་མཐུན་ཞུ་ཡོད་པ་དང་། རྒྱ་ནག་གཞུང་དེ་ཨ་ནི་བཀའ་དྲིན་ཆེན་པོ་ཞུ་བ་འདི་འདྲའི་གི་ཅིག་ཡང་མཛད་སྒོ་ཞིག་བཏང་དགོས། འདི་འདྲའི་གི་རྣམ་པ་འཁྱེར་བསྡད་པ་ཡིན་ན་ནི་ ང་ཚོ་རྩ་བ་རང་ནས་ཁས་ལེན་ཐུབ་མ་རེད་ཞུ་དུས། དེ་ནི་ཁོང་ཚོ་གི་ཞིབ་ཕྲ་བཀའ་མོལ་གནང་ཡོང་དུས་མ་རེད་ཤག་དངོས་གནས་བོད་པའི་གི་དངོས་ཡོད་གནས་ཚུལ་ལ་གཞི་བཞག་བྱས་ཐེ་ཝན་གྱི་མི་མང་ཚོ་ལ་ཡ་གཉིད་སད་དང་། ཐེ་ཝན་མི་མང་ཚོ་ལ་ཡ་ད་ལྟ་ནས་ཅིག་གང་ལྟར་རྒྱལ་ཁབ་ཟེར་མཁན་དེ་ག་གལ་ཆེན་པོ་ཡིན་པ། འདི་འདྲའི་མཁྱེན་རྟོགས་ཡོང་བའི་ཆེད་དུ་ད་ལན་ཕྱི་ཟླ་5་པའི་ཏ་རིག་23་གི་ལས་འགུལ་དེ་སྤེལ་དགོས་ཀྱི་འདུག་འོ་དེ་འདྲས་གསུངས་སོང་། འདི་གསུངས་ཡོང་དུས་དེ་ནས་ང་ཚོ་ཞིབ་ཕྲ་ཚོགས་འདུ་རབ་དང་རིམ་པ་མང་པོ་ཚོགས་རེད་ལ། ཚོགས་འདུ་རབ་དང་རིམ་པ་མང་པོ་ཚོགས་ཡོང་དུས་མཐའ་མའི་མཐའ་མ་དེ་ཡང་ད་ཐེ་ཝན་གྱི་ནང་ལ་བོད་པའི་གི་ལས་འགུལ་སྤེལ་བའི་སྐབས་སུ་དམིགས་བསལ་གྱི་ཕྱི་ཟླ་3་པའི་ཏ་རིག་10་30་དུས་དྲན་གྱི་ལས་འགུལ་དེ་སྤེལ་བའི་སྐབས་སུ་སྤེལ་སྟངས་ག་འདྲ་སེ་སྤེལ་གྱི་ཡོད་རེད། ཆོག་མཆན་ག་ནས་ཞུ་གི་ཡོད་རེད། ས་གནས་ག་ནས་འགོ་བཙུགས་བྱས་ག་བ་ལ་མཇུག་སྒྲིལ་གྱི་ཡོད་རེད། ད་ག་ནང་བཞིན་བྱས་ནས་ང་ཚོ་ལས་འགུལ་སྤེལ་གྱི་ཡིན་གསུང་གི་འདུག་དེ་སོང་ཙང་ད་ལན་ཕྱི་ཟླ་5་པའི་ཏ་རིག་23་གི་ལས་འགུལ་འགོ་བཙུགས་ས་དེ་ཙོང་ཤག་ཧྥུ་ཤིང་ལབ་ཡ་དེ་ནས་ང་ཚོ་དུས་རྒྱུན་དུ་བོད་པའི་གི་30་དུས་དྲན་གྱི་ཚུགས་ས་དེ་རེད། དེ་ནས་བྱས་མཇུག་སྒྲིལ་ས་དེ་རྒྱ་ནག་དངུལ་ཁང་ཅིག་ཡོད་རེད། ག་ལ་ཕྱི་རྒྱལ་ཡུལ་གྲུ་ཁག་གཞན་དག་དེ་བ་ཆ་བཞག་ན་རྒྱ་ནག་གཞུང་ཚབ་ཡོད་སོང་ཙང་རྒྱ་ནག་གཞུང་ཚབ་ཀྱི་མདུན་དེ་ལ་ཡང་དེ་ངོ་རྒོལ་གྱི་ལས་འགུལ་སྤེལ་གྱི་ཡོད་རེད། དེ་ནས་ཐེ་ཝན་ནང་ལ་འདི་འདྲའི་གཞུང་ཚབ་མེད་པ་སོང་ཙང་ང་ཚོ་དེ་རྒྱ་ནག་དངུལ་ཁང་མདུན་ལ་འགྲོ་གི་ཡོད་རེད་ཟེར་ཙང་ཁ་སང་ལས་འགུལ་སྤེལ་བའི་སྐབས་དུ་ང་རང་ཚོ་བོད་པའི་གི་ཅིག་ལས་འགུལ་སྤེལ་བའི་གི་ས་ཆ་ས་ཕྱོགས་ད་ག་རང་ལ་ཕྱིན་བྱས་མཇུག་སྒྲིལ་ས་དེ་ཕ་གིར་བྲིས་རེད། ལགས་སེ། སྐབས་དེ་དུས་ད་ལྟ་མཛད་སྒོ་ཚོགས་པའི་སྐབས་ལ་ཅིག་གསུང་བཤད་གནང་ཡ་རེད། འདི་ནང་ལོགས་ལ་ད་ལྟ་གཏམ་བརྗོད་དང་དེ་འདྲའི་འཁྲབ་སྟོན་གནང་འདུག་ལ། འདི་ནང་ལོགས་ལ་ཡང་ཁོ་རང་ཚོ་གནད་ཡོད་མི་སྣ་དང་དེ་ཚོ་གིས་ཅིག་གསུང་བཤད་གནང་བའི་གི་ནང་ལོགས་ལ་དོན་ཚན་གལ་ཆེ་འགྲོ་ག་རེ་ཐུགས་སྣང་བྱུང་སོང་། བཀྲ་ཤིས་ཚེ་རིང་ལགས་ངོས་ནས། ལགས་སེ། འདི་ད་དཔེར་ན་ཐེ་ཝན་གྱི་ནང་ལ་ང་ལོ་28་ཙམ་འགྲོ་གི་ཡོད་རེད་དེ། ད་ལས་འགུལ་ལས་གཞི་རབ་དང་རིམ་པ་ཆེ་ཆུང་ལ་མེད་པ་མང་པོ་སྤེལ་ཡོད་རེད་དེ། ད་དཔེར་ན་བོད་པའི་གི་30་དུས་དྲན་ཆ་བཞག་ན་ང་ཚོ་ལོ་2004་ལ་ང་ཚོ་བོད་པ་མི་བདུན་གྱིས་འགོ་བཙུགས་བྱས། འདི་ནས་ཟིན་སླེབས་རེད། མཐའ་མ་དེ་ལོ་2009་དེ་བ་ཆ་བཞག་གི་ཡིན་ན་དམངས་གཙོ་ཡར་ཐོན་ཚོགས་པའི་གི་རྒྱབ་སྐྱོར་གྱི་བྱས་བྱས་མི་3000་ཚ་ཙམ་ཅིག་མཉམ་ཞུགས་གནང་ཐུབ་ཡོད་རེད། ད་འདི་ང་ཚོའི་གི་ད་ལྟའི་གི་ཐེ་ཝན་གྱི་ནང་ལ་བོད་པའི་གི་ཅིག་ལས་འགུལ་30་དུས་དྲན་གྱི་ནང་ནས་ད་མི་འབོར་མང་ཤོས་དེ་ལོ་2009་ལ་ཆགས་ཀྱི་ཡོད་རེད། ད་ཁ་སང་དེ་ཆ་བཞག་གི་ཡིན་ན་མི་8000་ཚ་ཚ་ཞིག་སླེབས་ཤག་ཐོག་མར་ཚོགས་པ་བཞི་གིས་འགོ་བཙུགས་རེད་དེ། ཡིན་ནའི་མཇུག་གུ་ལ་ཚོགས་པ་མང་པོ་ཅིག་མཉམ་ཞུགས་གནང་ནས་ཚོགས་པ་67་དེ་ནང་མཉམ་ཞུགས་གནང་སོང་། དེ་བྱས་ད་ཚོགས་པ་ཁག་གི་ཡང་སྐུ་མགྲོན་གདན་འདྲེན་ཞུས་ནས་གཏམ་བཤད་གནང་བའི་སྐབས་དུ་ད་ཅིག་ཆེ་ཆུང་མ་རེད། སྤྱིར་བཏང་ང་ཚོ་ད་ལན་དེ་གི་སྐུ་མགྲོན་གདན་འདྲེན་ཞུ་ཡ་དང་ཚོགས་པ་མཉམ་ཞུགས་གནང་མཁན་ཚོ་གཞུང་འབྲེལ་གྱི་འབྲེལ་བ་རྩ་བ་རང་ཆགས་ཀྱི་ཡོད་མ་རེད། གང་འདི་མ་ཡིན་པའི་ཆབ་སྲིད་ཚོགས་པ་དཔེར་ན་དམངས་གཙོ་ཡར་ཐོན་ཚོགས་པ་རེད། དེ་མིན་གྱི་ཚོགས་པ་མང་པོ་དེ་ཚོ་ཚང་མ་ལ་འབྲེལ་བ་ཆགས་ཀྱི་ཡོད་མ་རེད། ད་ལན་གྱི་ང་ཚོ་འདི་མི་མང་རང་གིས་གོ་སྒྲིག་གནང་བཞག་པའི་གི་ལས་གཞི་ཆགས་ཀྱི་ཡོད། དེ་སོང་ཙང་ཀྱི་སྐུ་མགྲོན་གཏམ་བཤད་གནང་མཁན་གྱི་རབ་དང་རིམ་པ་ཕེབས་ཡོད་རེད། ད་ཅིག་གང་ལྟར་དགེ་རྒན་ཆེན་པོ་རེད། འབུམ་རམས་པ་ཨེ་འདྲ་རེད། ད་གང་ལྟར་འདི་ག་ཉམས་ཞིབ་གནང་བསྡད་མཁན་ཨེ་འདྲ་རེད། ཁྲིམས་རྩོད་པ་རེད། དེ་འདྲ་མང་པོ་ཕེབས་ཡོད་རེད་དེ། ཡིན་ནའི་གཞུང་དང་ཐད་ཀར་འབྲེལ་བ་ཡོད་བཞག་པའི་གི་ག་ས་མི་སྣ་ཨེ་འདྲ་རྩ་བ་རང་གདན་འདྲེན་ཞུས་ཡོད་མ་རེད། དེ་བྱེད་དུས་ད་སྐུ་མགྲོན་ཁོ་རང་ཚོ་ཡང་དེ་གང་ལྟར་ཅིག་གཏམ་བཤད་གནང་བསྡད་མཁན་གྱི་ཅིག་ཚང་མའི་གི་ཅིག་གསུང་དེ་གཅིག་སྒྲིལ་གྱི་གསུང་དེ་འདི་ན། ཐེ་ཝན་གཞུང་རེད། གཞུང་འབྲེལ་མིན་པའི་ཚོགས་པ་རེད། ཐེ་ཝན་མི་མང་བོད་ནང་གི་གནས་ཚུལ་དང་བོད་ནང་ལ་འཕྲད་བཞག་པའི་དཀའ་ངལ་འདི་སྒང་ལ་དོ་སྣང་གནང་དགོས་པ་དང་ཅིག་འདི་སྒང་ལ་ཡང་རྒྱབ་སྐྱོར་གནང་དགོས་པ་འདི་ང་ཚོས་ཧ་ཅང་གི་གལ་ཆེན་པོ་ཆགས་ཀྱི་ཡོད་རེད། གལ་སྲིད་ང་ཚོས་ཀྱི་ཐེ་ཝན་གྱི་མི་མང་དང་གཞུང་གིས་ད་ལྟ་བོད་ནང་ལ་འཕྲད་བཞག་པའི་དཀའ་ངལ་འདི་ལ་ང་ཚོས་རྡོག་རོལ་བཏང་བཞག་པ་ཡིན་ན། ད་རིང་གི་བོད་དེ་སང་ཉིན་ཐེ་ཝན་ཆགས་མ་སྲིད་པ་རྩ་བ་རང་ཡོད་མ་རེད། དེ་འདྲའི་གསུང་དེ་ངས་ཧ་ལས་པ་མང་པོ་རེད། ད་ཅིག་སྤོབས་པ་མཐོན་པོའི་ངོས་ནས་ཞུས་དེ་ད་ད་རིང་ཀུན་ནས་མི་8000་ཚ་ཚ་ཞིག་ད་ད་ལྟ་ཉེ་ཆར་ཚགས་པར་ནང་ལ་ད་རིང་གི་ཚགས་པར་ནང་ལ་མི་1000་ར་ཞིག་གསུང་གི་འདུག་སྟེ། དེ་ནས་ང་ཐ་མ་ཕ་གིར་གཏམ་བཤད་བྱས་པའི་སྐབས་སུ་མི་8800་ཚ་ཚ་ཞིག་རེད་ཤག་ཁོང་ཚོ་ཐོ་བཀོད་ཡོད་འདུག་དེ་ལ་མི་8000་ཚ་ཚ་ཞིག་གི་མདུན་ལ་ཡང་བོད་པའི་གི་དངོས་ཡོད་གནས་ཚུལ་གཞི་ལ་བཞག་ནས་གཏམ་བཤད་གནང་ཡས་འདི། ད་དངོས་གནས་ད་ལྟ་བར་དུ་ང་ཚོ་ལས་འགུལ་རབ་དང་རིམ་པ་མང་པོ་སྤེལ་ཡོད་རེད་དེ། ཐེ་ཝན་ནང་ཆ་བཞག་ན་ཐེ་ཝན་གྱི་མི་མང་ས་ཡ་23་དང་ཚ་ཚ་ཞིག་དང་24་ཟིན་མ་ཟིན་ཞིག་ཡོད་རེད་དེ། དེ་གི་ནང་ལ་བོད་པའི་གི་དངོས་ཡོད་གནས་ཚུལ་མཁྱེན་རྟོགས་ཡོང་ངེས་ཁག་པོ་ཞེ་པོ་ཞིག་རེད་བསམ་གྱི་འདུག་ག་ལབ་ན་རྒྱ་ཁོ་རང་ཚོ་གི་ནང་ལ་དཔེར་ན་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཡིན་ན་རེད། རྒྱ་ནག་མི་སེར་རྒྱལ་ཁབ་ཡིན་ན་རེད། གཉིས་ཆར་གྱི་རྩ་ཁྲིམས་ཀྱི་ནང་ལ་བོད་དེ་ཁོ་གཉིས་གཉིས་ཀྱི་ཆ་ཤས་ཡིན་ལབ་ནས་རྩ་ཁྲིམས་ནང་ལ་འཁོད་བསྡད་ཡོད་རེད་བ། དེ་བྱེད་དུས་ཁོ་ཚོའི་གི་གཞི་རིམ་སློབ་གྲྭ་ནང་ལ་འགྲོ་བའི་སྐབས་ལ་ན་ཧན་མན་མོང་ཧུའེ་ཙང་ལབ་དེ་རྒྱ་མི་རིགས་ཀྱི་ནང་ལ་ཡོད་པའི་གི་རྣམ་པ་ཞིག་མཐོང་བསྡད་ཡོད་རེད་དེ། ད་ཡིན་ནའི་ད་ལྟ་བར་དུ་དངོས་གནས་ད་ལོ་སྤྱི་ལོ་1997་ལོ་ལ་ཡང་སྐྱབས་མགོན་རིན་པོ་ཆེ་ཆིབས་བསྒྱུར་བསྐྱངས་ནས་98་ལོ་ལ་ཡང་སྐུ་ཚབ་དོན་གཅོད་ཚུགས་ཡོད་རེད། དེ་ནས་ཐེ་ཝན་གྱི་ནང་ལ་ཡང་ད་དོན་གཅོད་ལས་ཁུངས་དང་བོད་པའི་ཚོགས་པ་དང་དེ་འདྲའི་གི་ངོས་ནས་ད་ཅིག་བོད་པའི་གི་དངོས་ཡོད་གནས་ཚུལ་མང་པོ་ཅིག་ཡང་ཅིག་དྲིལ་བསྒྲགས་ཡོང་ཡ་ལ་སོགས་པ་དང་ཁོ་རང་ཚོ་མཁྱེན་རྟོགས་ཡོང་ཡ་བྱུང་ཡོད་རེད་དེ། ཡིན་ནའི་ཁ་སང་གི་བཀའ་མོལ་གནང་མཁན་མི་ ལིང་དེ་གི་ཞལ་ལ་ཡ་བོད་པའི་གི་དངོས་ཡོད་གནས་ཚུལ་དེ་མར་གསུངས་ཡོང་དུས་ཨ་ནི་ཤུགས་ཆེ་ཆེ་གི་ཨ་ནི་ད་ལོ་75བར་དུ་ཨ་ནི་བོད་པའི་མི་གིས་ཨ་ནི་ཅིག་རྒྱ་ནག་དམར་ཤོག་གཞུང་གི་མནར་གཅོད་འདྲ་མི་འདྲ་བཏང་པ་ཡིན་ན་ལས་ཨ་ནི་བོད་པ་མི་གི་ལ་རྒྱ་དེ་ད་ལྟའི་བསྡད་ཡོད་པ་དང་བོད་པའི་མི་གི་སེམས་ཤུགས་དེ་ད་ལྟའི་ལྷག་བསྡད་ཡོད་པ་དེ་ཁོ་རང་ཚོ་ཧ་ལས་ལས་ལ་བྱེད་ཀྱི་འདུག་ལགས་སེ། ད་སྐབས་དེ་དུས་ད་ལྟ་བཀྲ་ཤིས་ལགས་གསུངས་སོང་། མི་8000ལྷག་ཅིག་འདུག་མཉམ་ཞུགས་གནང་ཡོད་རེད་གསུང་གི་ཡོད་རེད། འདི་ནང་ནས་ཤུགས་ཆེ་དེ་རྒྱ་རིགས་ཆགས་བསྡད་ཀྱི་ཡོད་རེད་ལ། འདི་ཡིན་དུས་འདི་གི་བརྒྱུད་ནས་ཅིག་མཚོན་དོན་འདྲ་བོ་ཅིག་ཡོད་རེད། ཡང་མིན་ན་འདི་གི་རྒྱ་ནག་ལ་ཡང་བརྡ་ལན་ག་རེ་སྤྲད་ཀྱི་ཡོད་རེད་དགོངས་ཀྱི་འདུག་རྩ་བའི་མི་འདི་འདྲའི་འདུག་བོད་པའི་གི་གནད་དོན་དང་འབྲེལ་ནས་ཡང་ཅིག་འདུ་འཛོམས་ཤུགས་ཆེན་པོ་གནང་ཡ་འདི་གི་བརྒྱུད་ནས། རེད། ད་དེ་གི་ང་ཚོ་གི་ད་བོད་པ་གཅིག་གི་ངོས་ནས་དངོས་ཡོད་ལ་གཞི་བཞག་ནས་ཨ་ནི་ད་ལྟ་ཁྱེད་དེ་ལ་ལན་འདེབས་ཤིག་བརྒྱབ་པ་ཡིན་ན། དཔེར་ན། རྒྱ་ནག་དམར་ཤོག་གཞུང་དང་ཅིག་ག་འདྲ་ཅིག་དང་ཡ། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་དང་རྒྱ་ནག་ཅིག་མི་སེར་རྒྱལ་ཁབ་གཉིས་དེ་མ་འཆམ་ནི་ཚུར་སླེབས་བཞག་རྒྱུ་ཞིག་རེད་བ། ཐེ་ཝན་ད་གོ་མིན་ཏང་ལབ་དུས་དེ་ལབ་དུས་དེ་རྒྱ་མི་རིགས་གཅིག་ཡིན་ཐག་ཆོད་རེད་བ། ཡིན་ད་ལྟའི་གི་ཐེ་ཝན་གྱི་གཞོན་སྐྱེས་དང་མང་པོ་ཅིག་གི་རང་བཙན་འཐབ་རྩོད་ཡིན་ན་རེད། གང་ལྟར་ཅིག་ཐེ་ཝན་གྱི་རྒྱལ་ཁབ་ཀྱི་གང་ལྟར་འཐབ་རྩོད་པ་མང་པོ་ཅིག་གིས་ཨ་ནི་ང་ཚོ་རྒྱ་མི་མིན། ང་ཚོ་ཐེ་ཝན་ནི་སི་ཡིན་ལབ་ནས་གསུང་གི་ཡོད་རེད། དེ་ཡིན་པ་ཡིན་ན་ལས་ད་ལྟ་ཧན་མི་རིགས་ཏན་ཏན་ཆགས་ཀྱི་ཡོད་རེད། དེ་ཅི་ད་དེ་རིང་གི་གནས་ཚུལ་འདི་གི་ནང་ལ་རྒྱ་ནག་ལ་ང་ཚོ་ལན་འདེབས་ཆུང་ངུ་སྤྲད་དེ་ག་རེ་འདུག་ལབ་ན། དཔེར་ན་གོ་མིན་ཏང་གིས་བོད་གཞུང་ཨ་ནི་ཅིག་གང་ལྟར་མངའ་འོག་ལ་བཞག་ཡོད་ཀྱི་ལོ་རྒྱུས་ནང་ལ་ཡོད་རེད་དེ། ཡིན་ན་དེ་རིང་གོ་མིན་ཏང་ཡོད་ས་གི་ས་ཆའི་གི་རྒྱ་མི་རིགས་དེ་ཚོ་རང་གི་ཡ་ཨ་ནི་ཅིག་བཤད་བསྡད་ལ་བོད་པ་ཙམ་གྱིས་བཤད་ཀྱི་ཡོད་མ་རེད། རྒྱ་མི་རིགས་ཁོ་རང་ཚོ་གིས་བཤད་བསྡད་ལ་ཨ་ནི་དངོས་གནས་དོན་ཚན་17འདི་བཙན་དབང་ཐོག་ནས་བཞག་རྒྱུ་ཡིན་པ་དང་། ཨ་ནི་དོན་ཚན་17འདི་ལ་ཡ་བོད་གཞུང་དང་སྐྱབས་མགོན་རིན་པོ་ཆེའི་ངོས་ནས་ཁས་ལེན་གཙང་བ་ར་ཞིག་མེད་པ། དེ་ནང་བཞིན་གྱི་ད་ལོ་75བར་དུ་ད་ལྟ་བར་དུ་ཡ་རྒྱ་ནག་གཞུང་གིས་བོད་ལ་ཡ་མནར་གཅོད་བཏང་ནས་ད་མི་སྟོབས་ནག་དེ་ཨ་ནི་ཚེ་སྲོག་འགྲོ་བ་དང་དགོན་པ་དང་ཆོས་དང་སྐད་ཡིག་དང་རིག་གཞུང་དང་དེ་འདི་ག་ཟིག་གི་ད་མནར་གཅོད་བཏང་བཞག་པ་དེ་ད་རིང་བཤད་བསྡད་མཁན་དེ་ཅིག་ཕྱི་རྒྱལ་ལུང་པ་གཞན་དག་གི་མི་མིན་པ་ཐེ་ཝན་རང་གི་པན་ད་གོ་མིན་ཏང་གི་ཟིན་བསྡད་ས་གི་ས་ཆ་ཅིག་གི་ནང་གི་ཨ་ནི་ཅིག་ག་ད་ཧན་མི་རིགས་ཀྱི་མི་རྒྱུད་ཅིག་ཆགས་ཀྱི་ཡོད་རེད། ཁོ་རང་ཚོ་རང་གི་འདི་སྐད་ཆ་བཤད་ཡོང་དུས་དེ་དེའི་ངོས་ནས་ཡང་ཅིག་ལུང་པ་གཞན་དག་ཅིག་གིས་དེ་འདྲ་ཅིག་བཤད་བཞག་པ་དང་ཨ་ནི་ཐེ་ཝན་གྱི་ད་ལྟ་ད་མི་མང་མི་8000ཙམ་ཞིག་ཨ་ནི་དེ་འདྲ་འཛོམས་བྱས་ཨ་ནི་དེ་འདྲའི་གི་ལས་གཞི་ཆེན་པོ་སྤེལ་བསྡད་དེ་ད་མི་དེ་ཡ་ག་རེ་ཞུ་དགོས་རེད་ད། ཅིག་རྒྱ་རིགས་རང་ཆགས་ཀྱི་ཡོད་རེད། འདི་སོང་ཙང་འདི་དེ་ཡང་ཅིག་རྒྱ་ནག་ལ་ང་ལན་འདེབས་ཆེན་པོ་ཞེ་པོ་ཅིག་ཡིན་བསམ་གྱི་འདུག་ལ། ཆིངས་ཡིག་དོན་ཚན་17བཞག་ནས་ད་ལོ་75འཁོར་བའི་གི་གནད་དོན་དང་འབྲེལ་ནས་རྒྱ་ནག་གི་གཞུང་འབྲེལ་བརྒྱུད་ལམ་མང་པོ་ཅིག་ལ་ཡ་ད་ད་ལྟ་འདི་སྲུང་བརྩི་ཞུས་པའི་གི་རྣམ་པ་རེད། ཨ་ནི་ཅིག་བོད་ལ་བཅིངས་འགྲོལ་བཏང་བའི་གི་རྣམ་པ་འདི་འདྲའི་གི་རྩོམ་དང་འདི་འདྲ་མང་པོ་ཅིག་སྤེལ་བསྡད་ཤག་སོང་ཙང་ད་བཀྲ་ཤིས་ཚེ་རིང་ལགས་ད་ལྟ་བོད་དང་ཐའེ་ཝན་གྱི་འགྲོ་བ་མིའི་ཐོབ་ཐང་འབྲེལ་མཐུད་ལས་ཁང་གི་ད་དྲུང་ཆེ་ཅིག་ཡིན་པའི་ཆ་ནས་ཨ་ནི་ཅིག་ད་ལྟ་བོད་ལ་ཡ་བཅིངས་འགྲོལ་བཏང་རེད་ལབ་ནས་ད་གནད་དོན་བརྗོད་རོགས། འདི་གི་ཐོག་ལ་ཡ་ཨ་ནི་གཟིགས་ཚུལ་ག་འདྲ་ཡོད། རྩ་བའི་ད་འཕེལ་རིམ་ནང་ལོགས་ལ་ཆ་བཞག་པ་ཡིན་ན་འདས་པའི་ལོ་མང་པོ་ཞིག་ནང་ལོགས་ལ་རྒྱ་ནག་གིས་བོད་དེ་ད་ཅིག་བཙན་དབང་གི་ཐོག་ནས་བདག་མེད་དང་འདི་འདྲའི་གི་ཐོག་ནས་ད་ཅིག་ཁྲིམས་སྒྲིག་དང་འདི་འདྲའི་མང་པོ་ཞིག་གཏན་འབེབས་བྱས་ཡོད་ར། འདི་ཚོ་ཡང་ཅིག་ཕྱོགས་ཡོངས་ནས་འདི་གི་ཐོག་ལ་ཡ་གཟིགས་ཚུལ་འདྲ་བོ་ག་འདྲ་འདུག་དངོས་ཡོད་གནས་ཚུལ་ལ་གཞི་བཞག་ཡིན་ན་ད་ལྟ་བོད་ཞི་བའི་བཅིངས་འགྲོལ་བཏང་ཡིན་ལབ་ཡ་དེ་和平解放ཟེར་རྒྱ་སྐད་ཐོག་ནས་ད་དེ་ཚོ་ད་སྙན་གྲགས་ཞིག་པོ་རེད། དངོས་གནས་ད་ལྟ་དཔེར་ན་ད་ལྟ་ཐེ་ཝན་གྱིས་བཤད་བསྡད་དེ་ད་ག་རང་རེད་ཤག་ད་ལྟ་ཐེ་ཝན་རྒྱལ་སྤྱིའི་སྒང་ལ་ཡ་འབུར་དུ་ཐོན་པའི་སྐབས་དུ་ཨ་ནི་རྒྱ་ནག་གིས་འདི་གི་སྒང་ལ་སྐད་ཆ་བཤད་ཡོང་དུས་རྒྱལ་སྤྱིའི་གི་རྒྱབ་སྐྱོར་ག་འདྲ་ཞིག་སླེབས་པ་ཡིན་ན་རྒྱ་ནག་གིས་བཤད་ཡ་ལ་ཐེ་ཝན་དང་རྒྱ་ནག་གཉིས་དེ་ཨ་ནི་ནང་ཐིག་ནང་གི་སྐད་ཆ་ཡིན། འདི་ཡང་ཅིག་ཕྱི་རྒྱལ་ཁབ་དང་གཞན་དག་ལ་ཡང་འདི་ཇུས་གཏོགས་བྱེད་ཆོག་གི་མེད་པ་རྒྱལ་སྤྱིའི་ཁྲིམས་ཀྱིས་ཨ་ནི་དེ་འདྲ་ཞིག་སྟོན་ཡོང་གི་ཡོད་རེད། དེ་ནང་བཞིན་གྱི་ད་འདི་སྐབས་དེ་བ་ཆ་བཞག་གི་ཡིན་ན་ཅིག和平解放ལབ་ནས་སྐད་བཤད་ཡོང་དུས་ཞི་བའི་གི་བཅིངས་འགྲོལ་ལབ་ཡོང་དུས་འདི་གནས་ཚུལ་དེ་ཞི་བ་གི་གནས་ཚུལ་དེ་ཚིག་དེ་ཡག་པོ་ཞེ་པོ་ཅིག་ཡོད་པ་ཅིག་དང་ཡིན་ནས་དངོས་ཡོད་གནས་ཚུལ་ལ་གཞི་བཞག་ཡིན་ན་དེ་ད་ཞི་བ་བཅིངས་འགྲོལ་དང་ག་བ་ཡོད་རེད། དཔེར་ན་ད་ཕྱི་ལོ་1951ལ་ཁོ་རང་ཚོ་གི་བཏོན་བཞག་པའི་དོན་ཚན་17འདི་དེ་རང་གི་གནས་ཐུབ་ཀྱི་མེད་པ་ད་ལོ་སྟོབས་ནག་འདི་ཆོས་ཕྱིན་རེད་བ་ལ། དཔེར་ན་51གི་ནང་ལ་ཟླ་བ་ལྔ་དྲུག་ཅིག་གི་ནང་ལ་ད་ཐོག་མར་ཡང་ལྷ་ས་ལ་ཡང་རྒྱ་ནག་གི་དམག་མི་དང་རྒྱ་ནག་གི་དམར་གཞུང་མ་ཡོང་སྔོན་ལ་ཨ་ནི་ཅིག་མི་མང་ལ་བཤད་བསྡད་འདི་དང་ད་ལྷ་ས་ལ་སླེབས་ཚར་བྱས་བོད་ལ་སླེབས་ཚར་ནས་རྐང་པ་བཙུགས་ཚར་ནས་དེ་ནས་ཁོང་ཚོ་གི་ཡང་འཆར་གཞི་དེ་ཨ་ནི་དངོས་གནས་ག་ལ་མར་བབས་བྱས། དེ་ནི་ང་ཚོ་གི་ད་སྲིད་དབང་ཚང་མ་འཕྲོག་འགྲོ་ཡ་ལ་སོགས་པ་དང་། དེ་ལ་ཁོ་ཚོས་ཀྱི་ད་གནས་ཚུལ་step by step རེ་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 བྱས་ནས་དམ་དུ་དམ་དུ་བཏང་བྱས། དངོས་ཡོད་ཀྱི་གནས་ཚུལ་འདི་བོད་དེ་རྒྱ་རང་ལ་བསྒྱུར་ཡས་ཀྱི་འཆར་གཞི་མ་གཏོགས། ཅིག་སྔོན་མ་ཁོ་རང་ཚོ་དོན་ཚན་17བཏོན་པ་ནང་བཞིན་གྱི་ཅིག་གང་ལྟར་ཆོས་དད་རང་དབང་ཡོད་པ་དང་། ད་ག་ནང་བཞིན་གྱི་སྐྱབས་མགོན་རིན་པོ་ཆེ་དང་པཎ་ཆེན་རིན་པོ་ཆེ་གི་རྒྱལ་དབང་གི་མུ་མཐུད་ནས་གནས་ཀྱི་ཡོད་པ་སོགས་འདི་ཚོ་ད་རྩ་བ་རང་ལ་མེད་པ་དང་། ད་འདི་ཚོ་དངོས་ཡོད་ལ་གཞི་བཞག་པ་ཡིན་ན། ཨ་ནི་དངོས་གནས་ཀྱི་ད་ལྟའི་གི་གཞོན་སྐྱེས་ཚོ། དམིགས་བསལ་གྱི་བོད་པ་ད་ཅིག་བཙན་བྱོལ་ནང་ལ་ཅིག་སློབ་སྦྱོང་ག་ལ་གང་འཚམ་ཡོད་བསྡད་མཁན། ཐོབ་བསྡད་མཁན་དེ་ཚོ་ཆ་བཞག་ཡིན་ན། དེ་བོད་པའི་གི་རྒྱལ་རབས་ལོ་རྒྱུས་དེ་ཚོ་ཙམ་ཅིག་ཉན་པ་ཡིན་ན། སེམས་པ་ནང་ལ་དངོས་གནས་རྒྱ་ནག་གི་ག་ག་ཚོད་མནར་གཅོད་གང་བསྡད་བཞག་བསམ་ཡས་དེ་འདི་གཅིག་རེད། གཉིས་ནས་ད་ད་ལྟའི་གི་ཨ་ནི་ཁོང་ཚོ་གི་ཁྲིམས་འཆར་གསར་བ་ཞིག་ནང་ལ་ཨ་ནི་ཅིག་དེ་གི་ནང་བཏོན་བཞག་པའི་ནང་དོན་འདི་དང་། དོན་ཚན་17འདི་ཁོ་རང་ཚོ་རང་གིས་བཏོན་བཞག་རྒྱུ་ཞིག་འདི་དཔེ་ཁོ་རང་ཐ་དད་ཞིག་ཡིན་པ། དོན་ཚན་17གྱི་ནང་ལ་ཡ་ཅིག་གང་ལྟར་གྲངས་ཉུང་མི་རིགས་ཀྱི་སྐད་ཡིག་དང་། ཅིག་གང་ཆོས་དང་ཚང་མ་གི་རང་དབང་དེ་ད་ད་ལྟ་སྐད་གཅིག་ལ་བསྒྱུར་བྱས། ཨ་ནི་རྒྱ་སྐད་རང་དང་རྒྱ་ཡིག་རང་སྦྱང་དགོས་ལབ་ཡ་དེ་ཚོ་དེ་ལ་དུས་ང་ཚོས་ད་ད་ལྟ་དེ་དོན་ཚན་17འདི་སྤྱིར་བཏང་ད་བོད་གཞུང་རེད། ཐོག་མ་ད་ནང་བཞིན་གོང་ས་མཆོག་ནས་རྩ་བ་རང་ནས་ཁས་ལེན་ཞུ་གི་ཡོད་མ་རེད། ད་ང་ཚོ་ཅིག་བཙན་བྱོལ་ནང་ལ་མི་ཐོག་གཉིས་པ་ཞིག་ཡིན་དུས། ང་ཚོའི་ངོས་ནས་འདི་མཚན་ཉིད་དོན་ཚན་17འདི་སྒང་ལ་ད་ཁས་ལེན་རྩ་བ་རང་ནས་མེད་ཞུ་ཡིན། འདི་ཟེར། ད་ད་ལྟ་རྩ་བའི་ད་རྒྱ་ནག་ལ་ཡ་དུ་ངོ་རྒོལ་བྱས་དང་དེ་གའི་གི་རྣམ་པ་མང་པོ་ཆ་ཚང་ཞིག་ད་གང་ལྟར་བོད་རྒྱའི་དཀའ་རྙོག་སེལ་དགོས་ཡ་གི་གནས་སྟངས་ཅིག་ཆགས་བསྡད་ཡོད་ར། དེ་ཡིན་དུས་ད་བོད་རྒྱའི་དཀའ་རྙོག་སེལ་ཐབས་ཀྱི་ཐོག་ལ་ཡ་ཨ་ནི་ཅིག་ཡང་རྒྱལ་སྤྱིའི་སྤྱི་ཚོགས་རེད། ཨ་ནི་དམིགས་བསལ་གྱི་ད་ང་རང་ཚོ་བོད་རྒྱའི་དཀའ་རྙོག་འདི་མ་སེལ་བར་དུ་བོད་ཀྱི་གནད་དོན་དེ་གནས་དགོས་ར། བོད་ཀྱི་གནད་དོན་དེ་གནས་ཡ་ལ་ང་རང་ཚོ་བོད་པའི་སྤྱི་ཚོགས་ལབ་ན་རེད། ད་བོད་ཀྱི་ལོ་རྒྱུས་དང་བོད་པའི་མི་རབས་གཞོན་པ་འདི་གའི་ཆ་ཚང་གི་འགན་འཁུར་དགོས་ཡ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་འདྲའི་གི་ཐོག་ནས་ཨ་ནི་བཀྲ་ཤིས་ཚེ་རིང་ལགས་ཀྱིས་ཡང་ཅིག་རྒྱལ་སྤྱིའི་སྤྱི་ཚོགས་ནས་གནང་དགོས་ཡ་དང་། ང་རང་ཚོ་ཡང་བོད་པའི་སྤྱི་ཚོགས་ཀྱི་ངོས་ནས་གནང་དགོས་ཡ་དེ་འདྲའི་ག་རེ་ཟེར་གྱི་འདུག་ངའི་དྲི་བ་མཐའ་མ་དེ་ཡིན་ལགས། ལགས་སེ། ད་དེ་ཆ་བཞག་ན་སྤྱིར་བཏང་ད་སྔོན་མ་ཐོག་མར་སྤྱི་ལོ་1959ལོ་ལ་ཡ་གོང་ས་མཆོག་དང་ད་ནང་བཞིན་གྱི་བོད་མི་ཁྲི་བརྒྱད་ཙམ་ཅིག་ད་མི་ཐོག་དང་པོ་དེ་ཚོ་ཡ་བཙན་བྱོལ་ལ་ཕེབས་པའི་སྐབས་སུ་ཆ་བཞག་ཡིན་ན། གོང་ས་མཆོག་ཆ་བཞག་ཡིན་ན་དགུང་ལོ་24ཙམ་རེད། དེ་གའི་སྐུ་གཞོན་ནུ་རེད། ཡིན་པ་ཡིན་ན་ལས་གོང་ས་མཆོག་གིས་ད་དངོས་གནས་སྐུ་ལས་རབ་དང་རིམ་པ་བསྐྱོན་བྱས། དམ་བཅའ་དངོས་གནས་ཅིག་བཙན་བྱོལ་ནང་ལ་བོད་པ་ཙམ་མ་ཡིན་པའི་ཅིག་མང་པོ་ཡོད་རེད། འདི་ནང་ནས་ཅིག་འདྲ་འདྲ་འདྲ་མ་འདྲ་བྱས་ན་ང་ཚོ་བསྡད་དེ་གོང་ས་མཆོག་ཐུགས་རྗེ་བཀའ་དྲིན་རེད། ད་ད་ཆ་མི་ཐོག་གཉིས་པ་གསུམ་པ་དེ་ཚོ་དངོས་གནས་ཅིག་ལུང་པ་མང་པོ་ཞིག་ནང་ཡོད་རེད། ད་ག་ནང་བཞིན་ལུང་པ་ག་པར་བཞུགས་ཡོད་ན་བཞུགས་སའི་ད་ག་རང་གི་མི་སེར་དང་ཐོབ་ཐང་རང་དབང་གཅིག་པ་ཞིག་གང་བསྡད་ཡོད་རེད། འདི་ནང་ལ་ཡང་མཐོང་རྒྱ་ཆུང་པོ་ཡོད་རེད། ཤེས་ཚད་གནས་ཚད་འདང་གི་ཡོད་རེད། དེ་བྱེད་དུས་ད་ངས་ཀྱི་དམིགས་བསལ་གྱི་ནི་ཅིག་གཞོན་སྐྱེས་ཚོ་ལ་ཡང་འབོད་སྐུལ་ཞུ་ཡ་ལ། ཁྱེད་རང་ས་གནས་ས་ཐོག་ག་པར་ཡོད་ན་འདི་གི་མི་སེར་ཡིན་པ་བྱེད་དུས། ད་ག་རང་གི་ཨ་ནི་གཞུང་དང་གཞུང་འབྲེལ་མིན་པའི་ཚོགས་པ་དང་། ད་ག་ནང་བཞིན་གྱི་ཨ་ནི་སོ་སོའི་ལུང་པ་གི་ས་གནས་གྲོས་ཚོགས་དང་དེ་འདྲའི་གི་མཉམ་དུ་ཡང་འབྲེལ་ལམ་བྱས་བྱས། ཨ་ནི་བོད་དོན་གྱི་ཅིག་ཞུ་གཏུག་རྒྱག་ཡ་ལ་སོགས་པ་དང་། བོད་པའི་གི་གནས་ཚུལ་དེ་ཡང་སོ་སོའི་ལུང་པའི་གི་གྲོས་ཚོགས་དང་དེ་འདྲའི་གི་ནང་ཡང་སེང་དུ་ཡང་སྤུངས་ཐུབ་ཡ་དེ་ད་གཞོན་སྐྱེས་ཚོ་གི་དམིགས་བསལ་གྱི་མི་རེ་ངོ་རེ་ནས་འགན་དེ་ཡོད་རེད་བསམ་གྱི་འདུག་དེ་འདྲ་ཡིན་པ་ཡིན་ན་ང་ཚོའི་གི་འཐབ་རྩོད་དེ་མུ་མཐུད་ནས་གནས་ཐུབ་ཀྱི་ཡོད་རེད། ཡིན་ནའི་ཅིག་གང་ལྟར་ང་རང་ཚོ་ནང་ཚོགས་ལ་ཡ་ཅིག་ཆབ་སྲིད་ཆུང་ཆུང་ཅིག་སྒང་ལ་དོ་སྣང་ཤུགས་ཆེན་པོ་ཞེ་པོ་ཅིག་སྤྲད་བྱས། འདི་ལ་ཅིག་དུས་ཚོད་མང་པོ་བཏང་བསྡད་པ་ཡིན་ན། ཕལ་ཆེར་ད་ང་གང་ཟག་ངོས་ནས་བསམ་ན་འདི་རྦད་ཁོ་རང་འཕྲོ་བརླག་རེད་བསམ་གྱི་ཡོད། འདི་ལས་སོ་སོ་གི་དངོས་གནས་ཅིག་ད་ཤེས་ཚད་མཐོན་པོ་ཡོད་ན་རེད། སྒྱུ་རྩལ་ཐོག་ནས་ཡིན་ན་སོ་སོ་གི་ཅིག་དམིགས་བསལ་གྱི་ད་སི་ཀིལ་ཟེར་བ་འདི་ག་འདྲས་ཅིག་ཡོད་པ་ཡིན་ནའི། ཅིག་ད་སོ་སོ་འཚོ་བ་སྐྱེལ་དགོས་ཡ་དེ་གལ་ཆེན་པོ་རེད་དེ། ཡིན་ནའི་དངོས་གནས་བརྒྱ་ཆ་50་60ཅིག་ད་དངོས་གནས་རྒྱལ་ཁབ་མི་རིགས་རང་ཆེད་དུ་སྤུངས་ཐུབ་པ་ཡིན་ན། ག་ལ་ཅིག་ཐོག་མར་ང་ཚོ་ཚང་མ་ཅིག་གང་ལྟར་ལས་རྒྱུ་འབྲས་དང་དེ་འདྲ་ཅིག་ལ་ཁས་ལེན་མཁན་ཞིག་རེད། འདི་བྱས་ཡོང་དུས་དངོས་གནས་ད་རེས་ང་ཚོ་བོད་པའི་ལུས་ལ་སླེབས་ཡ་དེ་ཅིག་ལས་ཡག་པོ་ཞིག་བསགས་ནས་ང་ཚོ་བོད་པའི་ལུས་ལ་སླེབས་ཡོད། དེ་བྱེད་དུས་གལ་ཆེ་ཤོས་དེ་བོད་པའི་གི་ལས་འགན་དེ་ཚང་མས་འགན་འཁྱེར་བ་ཡིན་ན་དེ་རེད་བསམ་གྱི་འདུག་ཨ་ནི་གཉིས་པ་དེ་དམིགས་བསལ་ད་ད་ལྟ་ང་རྒྱ་མི་རིགས་ཁོ་རང་ནང་ལ་ཡ་ལོ་28ཙམ་ཞིག་བསྡད་ཡོད་རེད། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་དམངས་གཙོ་དོན་གཉེར་པ་དང་། ད་རྒྱ་ནག་ནས་སློབ་ཕྲུག་དེ་བ་ལ་རབ་དང་རིམ་པ་མང་པོ་ཕེབས་ཀྱི་ཡོད་རེད། དེ་ཚོ་མཉམ་དུ་ལ་ཡར་མར་སྐད་ཡིག་བཤད་བསྡད་ཀྱི་ཡོད་རེད། དེ་བྱེད་དུས་རྒྱ་ནག་གི་མི་མང་དང་རྒྱ་ནག་གི་སློབ་ཕྲུག་མཉམ་དུ་ལ་ཡ་ཕྱི་རྒྱལ་ཡུལ་གྲུ་ཁག་ལ་ག་པར་ཡོད་པ་ཡིན་ན་བོད་མི་ཚོ་ཅིག་བོད་དོན་གྱི་གནས་ཚུལ་འདི་ཁོ་ལ་གོ་དགོས་ཀྱི་ཡོད། ཁོ་ལ་ཅིག་ག་ན་གོ་རྟོགས་སྤེལ་དགོས་ཀྱི་ཡོད་བསམ་གྱི་ཡོད་པ་ཡིན་ན་ནི། ཨ་ནི་ཡང་ཏོག་ཙམ་དངོས་གནས་ང་ཚོའི་འཇམ་པོའི་ངོས་ནས་ཨ་ནི་ཅིག་བཀའ་མོལ་གནང་ཐུབ་པ་ཡིན་ན། ཅིག་མི་མང་བསྒྱུར་བཅོས་འགྲོ་ཡས་ཡིན་པ་ཡིན་ན། མི་མང་ཅིག་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་གཞོན་སྐྱེས་དང་མི་མང་ཚོ་འདི་ཚོ་འགྱུར་བ་བཏང་ཐུབ་ཡས་ཀྱི་ང་ཚོ་མི་རེ་ངོ་རེ་གིས་སྐུ་ལས་བསྐྱོན་པ་ཡིན་ན། ཨ་ནི་གཞུང་འདི་ད་ཕལ་ཆེར་མི་མང་བསྒྱུར་བཅོས་ཅིག་གིས་མི་མང་གི་ཅིག་ག་ལབ་ད་ཅིག་གཅིག་སྒྲིལ་གྱི་ཐོག་ནས་ཡང་ཅིག་ དུས་ཚོད་ག་འདྲ་ཅིག་ལ་ག་རེ་ཆགས་མ་ཆགས་ཧ་གོ་གི་མ་རེད་དེ། ཨ་ནི་བོད་པའི་ངོས་ནས་སོ་སོའི་གི་དངོས་གནས་ཡ་རབས་བཟང་སྤྱོད་ཀྱི་གོམས་གཤིས་དེ་འཁྱེར་བྱས། ཨ་ནི་ཅིག་དངོས་ཡོད་གནས་ཚུལ་ལ་གཞི་བཞག་ནས། ཡང་ངེད་ཀྱི་ཡ་རབས་བཟང་སྤྱོད་ཞུ་དུས། བོད་རང་བཙན་ཁས་ལེན་གྱི་མེད། འདི་འདྲ་རྩ་བ་རང་ཞུ་མ་འདུག་ལོ་རྒྱུས་ཀྱི་ནང་ལ་བོད་དེ་རང་བཙན་ཆགས་ཀྱི་ཡོད་རེད། ཡིན་ནའི་ད་ད་ལྟ་དབུ་མའི་ལམ་གྱི་ངོས་ནས་ཡང་ཅིག་རྒྱ་ནག་མི་མང་ལ་གསལ་བཤད་གནང་གི་ཡོད་པ་ཡིན་ནའི། ཡིན་ནའི་ལོ་རྒྱུས་ལ་བོད་དེ་རང་བཙན་ཡིན་པ་དེ་འཁོད་དགོས་ཀྱི་ཡོད་རེད་པ། ད་ནང་བཞིན་གྱི་རང་བཙན་ངོས་ནས་གསུང་གི་ཡོད་པ་ཡིན་ནའི་ཅིག་བཀའ་མོལ་གནང་བའི་སྐབས་དུ་ཅིག་ཚིག་རེ་ཅིག་གང་དག་ཅིག་བཀའ་མོལ་དེ་ཏོག་ཙམ་ཡ་རབས་བཟང་སྤྱོད་ངོས་ནས་བཀའ་མོལ་གནང་པ་ཡིན་ན་ནི་དེ། ཕར་ཕྱོགས་རྒྱ་མི་དེ་གས་ཉན་ཐུབ་ཀྱི་འདུག་ད་ངས་རྡོག་རྡོག་ཞུ་ཡ་འདི་རེད། དེ་མིན་པ་ཡིན་ན་ཁོའི་གི་རླུང་ཅིག་བསྟན། ངའི་གི་རླུང་བསྟན། ང་ཡིན་གོ་རྟོགས་འཕྲོད་ཀྱི་ཡོད་པ་རེད། འདི་འདྲ་བྱས་པ་ཡིན་ན་ང་ཚོ་ཅིག་ཡང་དཀའ་ལས་ཞེ་པོ་ཞིག་རྒྱག་ཡིན་ན་ཡང་མི་མང་ལ་ཡང་གོ་རྟོགས་སྤེལ་ཐུབ་ཀྱི་མི་འདུག་བསམ་བསམ་ཞིག་འདི་དྲན་གྱི་འདུག་ལགས། ལགས་སོ། བཀྲ་ཤིས་ཚེ་རིང་ལགས། ད་རིང་ང་ཚོ་བཅར་འདྲིའི་ལས་རིམ་ཐོག་ཕེབས་པ་དགའ་བསུ་ཞུ་གི་ཡིན། བཀྲ་ཤིས་བདེ་ལེགས།